VOA ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། བོད་ཀྱི་རེས་གཟའ་པ་སངས་ཀྱི་དགོང་དྲོའི་ཕྱག་ཚོད་10པར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་ཞིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་བོ་ཚ་ཝ་ནའི་ཆིབས་བསྒྱུར་ཕྱིར་བཤོལ་གནང་དགོས་བྱུང་ཀྱང་། རྒྱལ་ཁབ་དེ་ལ་ནང་སེམས་ཀྱི་ཡོན་ཏན་གྱི་སྐོར་དང་། སྤྱི་སེམས་དང་འཚེ་མེད་ཞི་བའི་ལྟ་སྤྱོད་མུ་མཐུད་འཕེལ་རྒྱས་གནང་དགོས་པ་གསུང་འཕྲིན་གནང་ཡོད་པ་དང་། བྱང་ཀོ་རི་ཡའི་ཐད་ལ་ཨ་མི་རི་ཀའི་ངོས་ནས་ཞི་བ་སྲིད་ཀྱི་ཐབས་ལམ་གཉེར་ཏེ་ཡོད་པ་དེ་ལམ་ལྷོང་མ་བྱུང་ན། དྲག་པོའི་ཐབས་ལམ་ལ་དགོངས་པ་བཞེས་རྒྱུར་དགག་པ་མེད་ཞེས། ཨ་རིའི་སྤྱི་ཁྱབ་དམག་སྤྱི་ཆེན་པོས་རྒྱ་མིའི་འགོ་ཁྲིད་ཚོ་ལ་གསུངས་ཡོད་པའི་གནས་ཚུལ་དང་། ཧོང་ཀོང་གི་མང་གཙོ་དང་རང་དབང་གི་གནད་དོན་སྤེལ་མཁན་གྱི་གཞོན་སྐྱེས་ཀྱི་སྣེ་མོ་བ་གསུམ། གཟའ་འཁོར་འདིར་བཙོན་འཇུག་བྱུང་བ་དང་། རྒྱ་གར་དང་རྒྱ་ནག་གི་མཐའ་མཚམས་སྲུང་དམག་གིས་གཟའ་འཁོར་འདིར་ཕན་ཚུན་རྡོ་གཞུ་རེས་ཀྱི་གནས་ཚུལ་བྱུང་བ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་བོ་ཚ་ཝ་ནའི་སྲིད་འཛིན་མཆོག་གི་ལྷད་མེད་པའི་གུས་བརྩི་ལ་ཐུགས་དགྱེས་ཚོར་ཆེན་པོའི་ངང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་དེ་ལ་ད་ལོའི་ཆིབས་བསྒྱུར་ཕྱིར་བཤོལ་གནང་དགོས་བྱུང་བ་ལ་ཐུགས་འགྱོད་གནང་ཞིང་། རྒྱལ་ཁབ་དེ་རུའང་ནང་སེམས་ཀྱི་ཡོན་ཏན་གྱི་སྐོར་དང་། སྤྱི་སེམས་དང་འཚེ་མེད་ཞི་བའི་ལྟ་སྤྱོད་མུ་མཐུད་འཕེལ་རྒྱས་གནང་དགོས་པ་གསུང་འཕྲིན་སྩལ་གནང་འདུག། བོ་ཚ་ཝ་ན་ནི་གླིང་ཆེན་ཨ་ཧྥེ་རི་ཁའི་ལྷོ་མཐའ་ན་རྒྱལ་ཁབ་ལྷོ་ཨ་ཧྥེ་རི་ཁ་ཞེས་པ་ཡི་བྱང་ཕྱོགས་ན། དེང་སྐབས་གླིང་ཆེན་དེའི་ཕྱི་ནང་གི་ཕུན་སུམ་ཚོགས་པའི་རྒྱལ་ཁབ་ཞིག་ཆགས་འདུག། རིང་མིན་འདི་ལོ་2017གྱི་ཕྱི་ཟླ་8པའི་ཚེས་པ་17གྱི་ཉིན། རྒྱལ་ཁབ་དེའི་རྒྱལ་ས་གྷ་བྷ་རོ་ནི་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་སྐུ་ཐོག་14པ་ཆེན་པོ་མཆོག་ནས། འགྲོ་བའི་བདེ་སྐྱིད་ཀྱི་སླད་དུ་སྔ་མོ་ནས་ཕྱག་བཏབ་གནང་ཡོད་པའི་སེམས་དང་སྲོག་ཅེས་པའི་རིག་གནས་ཀྱི་ཚོགས་འདུ་གཅིག་ཚོགས་གནང་རྒྱུ་དང་། རྒྱ་ནག་གཞུང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་ཕྱི་རྒྱལ་ཁག་ཏུ་ཆིབས་བསྒྱུར་དང་། རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་༸གོང་ས་མཆོག་ལ་མཇལ་འཕྲད་ཞུ་རྒྱུ་རྣམས་དངོས་ཤུགས་བརྒྱུད་གསུམ་གྱི་ཐབས་ཤེས་ཡོངས་བཏང་ནས་བཀག་སྟེ། གནོན་ཤུགས་ཅི་ཆེ་ཡོད་པ་ལ་མ་ལྟོས་པར་མ་ཞུམ་པར་བོ་ཚ་ཝ་ནའི་ཚོགས་འདུར་༸གོང་ས་མཆོག་གི་ཆིབས་བསྒྱུར་དང་། ད་དུང་རྒྱལ་ཁབ་དེ་རུ་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཚོགས་འདུ་ཞིག་གི་ཐོག་༸གོང་ས་མཆོག་ནས་བཀའ་སློབ་དང་། རྒྱལ་ཁབ་དེའི་སྲིད་འཛིན་སྐུ་ཞབས་སེར་ཛ་ཁ་མ་ཨེན་ཁམ་མཆོག་གིས་༸གོང་ས་མཆོག་ལ་མཇལ་འཕྲད་ཞུ་གནང་རྒྱུ་སོགས་པ་ཆིབས་བསྒྱུར་གསོལ་འདེབས་ཞུས་ཡོད་པ་ལྟར། རིང་མིན་གནང་རྒྱུ་ཡིན་ཀྱང་། འདས་པའི་ཟླ་བ་གཉིས་པོའི་རིང་ལ་ལ་དྭགས་སོགས་སུ་མཛད་རིམ་རྒྱ་ཆེ་ཞིག་ལ་ཆིབས་བསྒྱུར་གནང་དགོས་འཁེལ་ཏེ། ས་མཐོ་པོའི་བབས་སོགས་ལས་ཡང་སེ་སྐུ་ལས་ཀྱི་ཐུགས་ཚོར་བྱུང་བ་དང་། རྒྱ་གར་ནས་བོ་ཚ་ཝ་ནར་འགྲུལ་ཐག་རིང་པོར་སྐུ་གཟུགས་ཀྱི་བབས་ཀྱི་ཆ་ནས་བྱས་པ་སོགས་རྐྱེན་ལ་སོང་སྟེ་ཕྱིར་བཤོལ་གནང་པ་གསལ་བསྒྲགས་འདུག། Firstly, I want to say I really feel great, great regret. ཁ་ས་གསུང་འཕྲིན་ཞིག་གནང་པའི་ནང་དུ་བཀའ་གནང་གསལ་ལ། གླིང་ཆེན་ཆེན་པོ་ཨ་ཧྥེ་རི་ཀ་ནི་ནུས་པ་ཅི་ཆེ་ཡོད་པ་ཞིག་ལ་གཟིགས་པ་དང་། ད་དུང་བོ་ཚ་ཝ་ནའི་སྲིད་འཛིན་གྱིས་རང་ཉིད་ལ་རྒྱ་ནག་གི་ཕྱོགས་ནས་སྐུ་ལས་ཅི་ཆེ་བཟོས་ཀྱང་། ༸གོང་ས་མཆོག་གི་ཆིབས་བསྒྱུར་ཡོང་ཐབས་ལ་འབད་རྩོལ་ཅི་ཆེ་གནང་པ་སོགས་ལ་བརྟེན་ནས། ཆིབས་བསྒྱུར་གནང་འདོད་ཅི་ཆེ་ཡོད་ཀྱང་། ད་རེས་ཕྱིར་བཤོལ་གནང་པ་ལ་ཐུགས་འགྱོད་ཧ་ཅང་ཆེན་པོ་བཀའ་གནང་འདུག། འོན་ཏེ་མ་འོངས་པ་ལ་ཕེབས་རྒྱུ་ཡིན་པ་བཀའ་གནང་ཞིང་། བོ་ཚ་ཝ་ནའི་སྲོལ་རྒྱུན་ལྟ་གྲུབ་ཀྱི་ནང་ལ་འགྲོ་བ་མིའི་ཕན་ཚུན་གྱིས་གཅིག་གིས་གཅིག་ལ་མིའི་འདུ་ཤེས་བཞག་པའི་འདུ་ཤེས་བཟང་པོའི་ལམ་སྲོལ་ཅིག་ཡོད་པས། བོ་ཚ་ཝ་ནའི་ལྟ་གྲུབ་དེ་མི་ཉམས་གོང་འཕེལ་གནང་དགོས་པ་དང་། ༸གོང་ས་མཆོག་ནས་འགྲོ་བ་མིའི་འཛམ་གླིང་འདི་དུས་རབས་20པ་ནས་21གི་བར་དུ་གཟིགས་ཞིབ་གནང་ཡོད་པ་དང་། དཀའ་ངལ་ཅན་གྱི་ཉམས་མྱོང་གི་རྗེས་སུ་འགྲོ་བ་མིའི་ཞི་བདེ་ལ་མོས་པ་ཇེ་ཆེར་འཕེལ་རྒྱས་བྱུང་བ་གཟིགས་ཞིབ་བྱུང་བ་དང་། དུས་རབས་21པ་ནས་མི་ཕན་ཚུན་གྱི་དཀའ་རྙོག་རྣམས་ངག་གི་ཁྱད་ཆོས་བེད་སྤྱོད་བཏང་ནས། ཞི་བའི་ངང་ལ་སེལ་རྒྱུར་གྲོས་མོལ་གྱི་དུས་རབས་འགོ་བཙུགས་ཐུབ་དགོས་པ་བཀའ་གནང་འདུག། ཚོགས་འདུ་འཚོགས་མཁན་ཚོ་ལ་བསྔགས་བརྗོད་དང་། ལྷག་པར་དུ་༸གོང་ས་མཆོག་ནས་སྤེལ་བའི་མཛད་པ་རྣམས་འགྲོ་བ་ཀུན་ལ་ཕན་རླབས་ཅི་ཆེར་མཇལ་ནས། རང་གི་འཚོ་བ་ལ་རྒྱ་ནག་གཞུང་གིས་དོ་ཕོག་འདྲ་མིན་བཟོས་པ་དང་བཟོ་ཉེན་ལ་འཛེམ་ཟོན་མེད་པར། ལྷད་མེད་ཀྱི་གུས་བརྩི་ཆེན་པོས་༸གོང་ས་མཆོག་བོ་ཚ་ཝ་ནར་ཆིབས་བསྒྱུར་ཡོང་ཐབས་ཞུ་མཁན་སྲིད་འཛིན་སེ་ར་ཙེ་ཁ་མ་ཨེན་ཁམ་མཆོག་ལ། ཐུགས་རྗེ་ཆེ་ཞེས་ངང་། ཕྱིའི་ས་ཐག་གི་ཐད་ནས་རྒྱང་ཐག་རིང་ཡང་ཐུགས་ནང་རྟག་ཏུ་སྲིད་འཛིན་མཆོག་དང་ལྷན་དུ་ཡོད་པ་བཀའ་གནང་འདུག། Spiritually, mentally, always with you. Thank you. ཨ་མི་རི་ཀའི་དམག་སྤྱི་སྤྱི་ཁྱབ་ཆེན་པོ་ཌན་ཧྥོརޑ་གྱིས་གཟའ་འཁོར་འདིར་ཨེ་ཤི་ཡའི་ཕྱོགས་སུ་འཚམས་འདྲི་ཞིག་གནང་པ་དང་། རྒྱ་ནག་ལའང་ཕེབས་ཏེ་རྒྱ་མིའི་འགོ་ཁྲིད་ཚོ་ལ་བཀའ་མོལ་ཁག་ཅིག་གནང་འདུག། མཇལ་འཕྲད་དེ་ཚོའི་ནང་དོན་ཡོངས་གྲགས་གནང་བ་ཁག་ཅིག་སྙན་སྒྲོན་ཞུ་རྒྱུ། རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་དོན་གཉེར་དང་དམག་ཤེད་དེ་བཀག་སྡོམ་གྱི་གནད་དོན་ཐད་ལ། ཨ་རིའི་ཕྱི་སྲིད་དྲུང་ཆེ་ཊི་ལར་སན་བརྒྱུད་ནས་ཕྱི་འབྲེལ་དང་དཔལ་འབྱོར་གྱི་ཡོང་འབབ་བཀག་ཐབས་སོགས་ཀྱི་ཐབས་ཇུས་བཏང་བའི་རྗེས་དེར་ཁ་སྣོན་གྱི་ཐབས་ལ་ཨ་རིའི་དམག་སྤྱི་སྤྱི་ཁྱབ་ཆེན་པོ་ཇོ་སེབ་ཌན་ཧྥོརޑ་གྱིས་གཟའ་འཁོར་འདིར་རྒྱ་ནག་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་སུ་ཕྱོགས་ཕེབས་ཤིག་གནང་བཞིན་པ་རེད། པེ་ཅིང་དུ་འཚམས་གཟིགས་ཁ་ས་མཇུག་བསྒྲིལ་ཏེ་ཉི་ཧོང་ལ་ཕེབས་མཚམས་ལ་གསར་འགྱུར་ཐོན་གསལ་གྱི་ནང་ལ། རྒྱ་མིའི་དམག་དང་ཨ་མི་རི་ཀའི་དམག་གི་བར་ལ་སྐད་ཆ་ཆེད་དོན་གྱི་འབྲེལ་ལམ་ལེགས་སུ་གཏོང་རྒྱུའི་མཐུན་གྲོས་ཤིག་བཞག་གནང་འདུག། ཨ་རིའི་སྲིད་འཛིན་དང་ལྷན་ཁང་ཁག་གི་དྲུང་ཆེ་ལ་སོགས་པར་ཨ་རིའི་བདེ་སྲུང་དང་དམག་གི་ཐད་སློབ་སྟོན་པ་གཙོ་བོ་སྤྱི་ཁྱབ་ཌན་ཧྥོརޑ་གྱིས། རྒྱ་ནག་ཏུ་ཉིན་གསུམ་གྱི་འཚམས་འདྲི་དེ་གནང་པའི་རིང་ལ། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་དང་དམག་སྤྱི་སྤྱི་ཁྱབ་སོགས་པ་རྒྱ་ནག་གཞུང་གི་ཞི་དྲག་གཉིས་ཀའི་འགོ་ཁྲིད་ཚོ་དང་མཇལ་འཕྲད་གནང་འདུག། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་རི་དང་རྒྱ་ནག་གི་དྲག་པོའི་དམག་གི་སྡེ་ཚན་གྱི་ཕན་ཚུན་གྱི་འབྲེལ་ལམ་ཐད་ཡར་རྒྱས་གསར་པ་བྱུང་ཡོད་པ་དང་། ཨ་རི་དང་རྒྱ་ནག་གི་དྲག་པོའི་དམག་གི་སྡེ་ཚན་གྱི་འབྲེལ་བ་དེ་ཨ་རི་དང་རྒྱ་ནག་གི་འབྲེལ་ལམ་བརྟན་པོ་བཟོ་རྒྱུའི་ཆ་རྐྱེན་ཞིག་ཆགས་པའི་རེ་བ་ཡོད་ཞེས་པ་ཞིག་བརྗོད་འདུག། ཨ་རིའི་དམག་སྤྱི་སྤྱི་ཁྱབ་ཌན་ཧྥོརޑ་གྱིས་རྒྱ་ནག་དང་ཚོགས་འདུ་དེ་ཚོ་ནི་ཕན་ཚུན་གྱི་མ་མཐུན་པའི་དོན་གནད་ཐད་འགྲིག་འཇགས་ཡོང་ཐབས་ལ་གལ་ཆེན་པོ་ཆགས་པ་ཞིག་ཨ་རིའི་གཟིགས་ཚུལ་ཡོད་པ་དང་། རྒྱ་ནག་ལ་ཕེབས་དོན་གཅིག་ནི་རྩིས་ལོག་ཐེབས་པའི་ཉེན་ཁ་ཆུང་དུ་གཏོང་རྒྱུ་དང་། དེང་སྐབས་ལ་ཆ་བཞག་ན་བྱང་ཀོ་རི་ཡ་དང་ཐའེ་ཝན། ལྷོ་རྒྱ་ནག་རྒྱ་མཚོ་སོགས་པའི་གནད་དོན་གྱི་ཐད་ནས་ཨ་རི་ལ་རྒྱ་ནག་དང་ལྟ་སྤྱོད་མ་མཐུན་པའི་དཀའ་ངལ་མང་པོ་ཡོད་པ་ཞིག་གསུངས་འདུག། ཁོང་གིས་རྒྱ་ནག་གཞུང་ལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་དོན་གཉེར་བཀག་དོན་ལ་རྒྱ་ནག་གཞུང་གིས་གནོན་ཤུགས་ཆེ་རུ་གཏང་དགོས་པ་གསུངས་འདུག། ད་དུང་ད་ལྟ་ལག་བསྟར་གནང་བའི་ཞི་བ་སྲིད་ཀྱི་ཐབས་ལམ་ལམ་ལ་མ་ཕྱིན་ན་དྲག་པོའི་དམག་གི་ཐབས་ལམ་བཀོལ་རྒྱུར་ཐུགས་འདོད་མེད་ཀྱང་དགོངས་པ་བཞེས་རྒྱུར་ཨ་རིར་དགག་པ་མེད་པ་ཞིག་རྒྱ་མིའི་འགོ་ཁྲིད་ཚོ་ལ་གསུངས་ཡོད་པ་ཨ་མི་རི་ཀའི་མགྲིན་ཚབ་པ་ཞིག་གིས་གསུངས་འདུག། ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་དམག་གི་ལོ་རེའི་ཟུང་འབྲེལ་གྱི་དམག་སྦྱོང་དེ་མཚམས་འཇོག་དགོས་པ་བྱང་ཀོ་རི་ཡ་དང་རྒྱ་ནག་གིས་ཨ་མི་རི་ཀ་ལ་གནོན་ཤུགས་སྤྲད་ཀྱི་འདུག་ཀྱང་། གཟའ་ཟླ་བའི་ཉིན་དབུ་འཛུགས་རྒྱུའི་ལྷོ་ཀོ་རི་ཡ་དང་ཨ་རིའི་ལོ་རེའི་དམག་སྦྱོང་དེ་ཉུང་དུ་གཏོང་རྒྱུ་སོགས་ཀྱི་འཆར་གཞི་མེད་ཅེས་ཨ་རིའི་དམག་སྤྱི་སྤྱི་ཁྱབ་ཌན་ཧྥོརޑ་གྱིས་གསུངས་འདུག། རྒྱ་ནག་གི་འོག་ཏུ་རྒྱལ་ཁབ་གཅིག་ལ་ཆབ་སྲིད་ལམ་ལུགས་གཉིས་བྱས་ཏེ་ཡོད་པའི་ཧོང་ཀོང་གི་ནང་དུ་མང་གཙོའི་ཆབ་སྲིད་ཀྱི་ལྟ་སྤྱོད་སྤེལ་མཁན་ལས་འགུལ་བ་གཞོན་ནུ་གསུམ་ལ་གཟའ་འཁོར་འདིར་བཙོན་འཇུག་བྱུང་སྟེ་ཧོང་ཀོང་གི་ནང་དུ་འགྱུར་ལྡོག་མངོན་གསལ་ཅི་ཆེར་བྱུང་བའི་སྐོར་ཞིག་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཧོང་ཀོང་གི་ཕྱི་ལོ་2014ལོའི་སློབ་མའི་ལས་འགུལ་གྱི་སྣེ་ཁྲིད་མཁན་མི་གསུམ་ལ་ཧོང་ཀོང་མཐོ་རིམ་ཁྲིམས་ཁང་གིས་དུས་ཡུན་ཟླ་བ་6ནས་8བར་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་འདུག། ཧོང་ཀོང་མཐོ་རིམ་ཁྲིམས་ཁང་གིས་སློབ་མའི་ཆབ་སྲིད་ལས་འགུལ་ཚོགས་པ་འཛུགས་མཁན་ཧུའང་ཀྲི་ཧྥིན་དང་། ཆབ་སྲིད་ལས་འགུལ་ཚོགས་པའི་རྒྱུན་ལས་ལོ་ཀོན་ཙུང་། གཞན་ཡང་ལས་འགུལ་ཚོགས་པའི་དྲུང་ཡིག་ཟུར་པ་ཀྲུའུ་ཡུང་ཁང་བཅས་ལ་བཙོན་འཇུག་གི་ཉེས་ཆད་བཅད་པ་རེད། ཧོང་ཀོང་གི་དམངས་གཙོ་དོན་གཉེར་གྱི་ལས་འགུལ་དེ་ནི་སློབ་མའི་སློབ་མཚམས་འཇོག་པའི་ལས་འགུལ་ལ་རྐྱེན་བྱས་ནས་བྱུང་ཞིང་། སྐབས་དེར་སློབ་མ་གཙོས་པའི་ལས་འགུལ་རྒྱབ་སྐྱོར་བ་མང་བོས་ཧོང་ཀོང་གི་ལམ་ཁ་རེ་ཟུང་ཡོངས་སུ་བཀག་ནས་ཉིན་གྲངས་79འི་རིང་ལ་ཧོང་ཀོང་དུ་མི་རེ་ངོ་རེའི་འོས་འདེམས་ཀྱི་ལམ་ལུགས་བཟོ་དགོས་པའི་འབོད་སྐུལ་བཀག་ནས་ངོ་རྒོལ་བྱས་ཤིང་། དེ་ལ་རྗེས་སུ་མི་རྣམས་ཀྱིས་ཡོངས་གྲགས་སུ་ཉི་གདུགས་གསར་བརྗེ་རུ་འབོད་བཞིན་པ་རེད། སྐབས་དེའི་ལས་འགུལ་གྱི་སྐབས་སུ་ཆབ་སྲིད་ལས་འགུལ་ཚོགས་པ་གསར་འཛུགས་གནང་མཁན་ཧུའང་ཀྲི་ཧྥིན་ལགས་ཀྱིས་འདི་ལྟར་བརྗོད་ཡོད་དེ། With our faith and love to our hometown, I still believe that. ང་ཚོས་སྔར་བཞིན་རེ་བ་ཆེན་པོས་ང་ཚོའི་ལངས་ཕྱོགས་དང་ང་ཚོའི་བརྩེ་དུང་། ང་ཚོའི་ཕ་ཡུལ་བཅས་ཀྱི་ཆེད་དུ་ལས་དོན་འདི་ཁུར་དུ་མ་སེམས་རྒྱན་དུ་བསམ་དགོས་ཤིང་། དུས་ཀྱི་འགྲོས་དང་བསྟུན་ནས་ཉི་མ་ཞིག་ལ་ཧོང་ཀོང་འདི་ནི་རང་གི་ལམ་ཁ་རང་གིས་བདམས་ཆོག་པའི་གནས་ཡུལ་ཞིག་ཏུ་འགྱུར་ཐུབ་པར་ང་སྔར་བཞིན་ཡིད་ཆེས་ཡོད། གལ་ཏེ་མི་སུ་ཞིག་དོན་དག་འདི་ལ་རྐྱེན་བྱས་ནས་བཙོན་དུ་བཅུག་པ་ཡིན་ན་ཡང་ང་ཚོའི་འཐབ་རྩོད་མཚམས་འཇོག་མི་ཉན་ཞིང་། ངས་བཙོན་ལ་བཅུག་པ་ཙམ་གྱིས་ང་ཚོའི་སེམས་ཤུགས་ཕམ་དགོས་པའི་རྒྱུ་མཚན་ཅི་ཡང་མི་མཐོང་བས་ང་ཚོས་འཐབ་རྩོད་རྒྱུན་འཁྱོངས་བྱེད་དགོས། ང་ཚོ་ཚང་མ་ཧོང་ཀོང་ལ་དགའ་ཞེས་གཏམ་བཤད་ཀྱང་བྱས་མྱོང་ཡོད་པ་རེད། སྤྱིར་བཏང་གོང་གི་མི་གསུམ་པོར་ན་ནིང་ཕྱི་ཟླ་8པའི་ནང་དུ་ཁྲིམས་འགལ་གྱི་འདུ་འཛོམས་བྱེད་མཁན་དང་མི་གཞན་པར་ཁྲིམས་འགལ་གྱི་འདུ་འཛོམས་བྱེད་པར་ངན་སྐུལ་བྱེད་མཁན་གྱི་ཉེས་མིང་འོག་ནས་ཉེས་ཆད་གང་ལ་གང་འཚམ་ཞིག་བཅད་ཡོད་ན་ཡང་ཧོང་ཀོང་གི་འབྲེལ་ཡོད་ལས་ཁུངས་ཀྱིས་ཡང་བསྐྱར་གྱོད་དོན་དེ་ལ་ཁྲིམས་བཤེར་བྱེད་དགོས་པའི་རེ་འདུན་བཏོན་ནས་བསྐྱར་དུ་ཁྲིམས་ཐོག་ནས་ཉེས་ཆད་བཅད་པ་ཞིག་རེད། གོང་གི་སློབ་ཕྲུག་ཚོའི་འཐབ་རྩོད་ཀྱི་ལངས་ཕྱོགས་ནི་མི་མང་གི་སྤྱི་ཚོགས་ལས་འགུལ་བརྒྱུད་ནས་གཞུང་གི་ཆབ་སྲིད་ཀྱི་སྒྲིག་གཞིར་འགྱུར་བ་གཏོང་རྒྱུ་དེ་རེད་ལ། རྗེས་སུ་ལས་འགུལ་དེ་རིམ་བཞིན་འཕེལ་རྒྱས་བྱུང་ནས་ཧོང་ཀོང་ནང་གི་ཉི་གདུགས་གསར་བརྗེ་ཅེས་པའི་ལས་འགུལ་རྒྱ་ཆེན་པོ་དེ་བྱུང་བ་རེད། ཐེངས་འདིར་ཁོ་ཚོ་འཛིན་བཟུང་བཙོན་འཇུག་བྱས་རྗེས་ཁོ་ཚོའི་མཉམ་དུ་ལས་འགུལ་ལ་མཉམ་ཞུགས་གནང་མཁན་གྱི་གྲོགས་པོ་ཞིག་གིས་ཡང་འདི་ལྟར་བརྗོད་འདུག་སྟེ། We are certainly very furious about it. དེ་རིང་ཁོ་ཚོར་བཙོན་འཇུག་ཁྲིམས་ཐག་བཅད་པ་དེར་ང་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་དེ། རྒྱུ་མཚན་ཧུའང་ཀྲི་ཧྥིན་དང་ལོ་ཀོན་ཙུང་། ཀྲུའུ་ཡུང་ཁང་གསུམ་གྱིས་ཁོ་ཚོ་རང་ཉིད་སྒེར་གྱི་དོན་དུ་འཐབ་རྩོད་བྱས་པ་ཞིག་མིན་པར། ཁོ་ཚོས་ང་ཚོའི་ཕ་ཡུལ་གྱི་ཆེད་དང་ང་ཚོའི་གྲོང་ཁྱེར་གྱི་ཆེད། མདོར་ན་ཧོང་ཀོང་གི་ཆེད་དུ་འཐབ་རྩོད་བྱས་པ་ཞིག་རེད་ལ། དེ་བཞིན་ཁོ་ཚོས་ཁོ་ཚོའི་ཡིད་ཆེས་བྱ་སའི་རིན་ཐང་འཁྱེར་ཚུལ་དང་རང་དབང་གི་ཆེད་དུ་ལྷོད་མེད་ཀྱིས་འཐབ་རྩོད་བྱས་ཤིང་། ཁོ་ཚོས་དུས་ཚོད་དང་མ་འོངས་པ་ཡོད་ཚད་ཧོང་ཀོང་མི་མང་གི་རང་དབང་གི་ཆེད་དང་འདྲ་མཉམ་གྱི་ཆེད། འགྲོ་བ་མིའི་ཐོབ་ཐང་གི་ཆེད་བཅས་སུ་ཕུལ་ཡོད་པ་རེད་ཅེས་བརྗོད་འདུག། ཨ་རིའི་གྲོང་སྡེ་Charlottesville དུ་འདས་པའི་གཟའ་སྤེན་པའི་ཉིན་མོར་མི་ཚོགས་ཁག་ཅིག་གིས་མི་རིགས་དཀར་པོའི་རིགས་རུས་མཆོག་འཛིན་འཛིན་ཞིང་སྐྱོང་རྒྱུའི་རྔམ་སྟོན་ཁྲོམ་སྐོར་བྱས་པའི་སྐབས་སུ། དེ་ལྟར་ལ་དགག་པ་བྱས་པའི་ངོ་རྒོལ་བྱེད་མཁན་གྱི་ཚོགས་ཁག་དང་འཁོན་འཁྲུག་འོག་མི་གསོད་ཁྲག་སྦྱོར་བྱུང་བ་བཅས་ལ། གྲོང་སྡེ་དེ་རུ་མི་མང་རྒྱ་ཆེས་བློ་ཕམ་དང་མྱ་ངན་བྱས་པ་སོགས་ཀྱི་སྐོར་ཞིག་གཟིགས་རོགས་གནང་། གཟའ་ལྷག་པའི་མཚན་མོར་ཨ་རིའི་ཤར་རྒྱུད་ཀྱི་ལོ་རྒྱུས་ཅན་གྱི་གྲོང་ཁྱེར་Charlottesville གྱི་ནང་དུ་མི་མང་བརྒྱ་ཕྲག་མང་པོས་ལག་ཏུ་སྣང་གསལ་སྒྲོན་མེ་སྤར་ནས་གྲོང་ཁྱེར་གྱི་ནང་དུ་གོམ་བགྲོད་སྤེལ་འདུག། གཟའ་འཁོར་གཅིག་གི་གོང་དུ་གྲོང་ཁྱེར་དེ་རུ་མི་རིགས་དཀར་པོའི་རིགས་རུས་མཆོག་འཛིན་པའི་ཚོགས་ཁག་ཅིག་འདུ་འཛོམས་བྱས་ཏེ་རྔམ་སྟོན་ཁྲོམ་སྐོར་བྱས་པ་དང་། དེ་ལྟར་ལ་དགག་པ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་ཞིག་དུས་གཅིག་ལ་དེ་གར་བྱུང་བའི་སྐབས་གཅིག་ལ། ངོ་རྒོལ་བ་ཤོག་ཁག་གཉིས་ཀྱི་འཐབ་འཛིང་བྱུང་བའི་དཀྱིལ་ལ་རིགས་རུས་མཆོག་འཛིན་བྱས་ཏེ་འགྲོ་བ་མི་ལ་སྡུག་པོ་ཅི་ཆེ་བཏང་ཡོད་པའི་འཇར་མ་ནིའི་ནཱ་ཛི་ལྟ་སྤྱོད་ལ་གདུང་སེམས་ཅན་ལ་གྲགས་པའི་མི་གཅིག་གིས་མི་ཚོགས་ཀྱི་སྒང་ལ་རླངས་འཁོར་བཏང་ནས་བསད་པའི་གཞོན་ནུ་མ་ Heather Heyer ཞུ་བ་ཚེ་འདས་དེ་མི་མང་ཚོས་རྗེས་དྲན་གྱི་ངང་ལ་གཟའ་ལྷག་པའི་མར་མེའི་ཁྲོམ་སྐོར་དེ་བརྒྱུད། རང་ལུགས་མཆོག་འཛིན་ཅན་དང་དཀར་པོའི་མི་རིགས་མཆོག་འཛིན་པ་ཚོ་ལ་ངོ་རྒོལ་གྱི་རྣམ་པ་མུ་མཐུད་འདུག། ཚེ་འདས་ཧེ་ཡར་ལ་དྲན་རྟེན་གྱི་མཛད་སྒོ་ཞིག་གཟའ་ལྷག་པའི་སྔ་དྲོར་ཤར་ལོ་སི་ཝིལ་དུ་ནང་མི་གཉེན་ཚན་དང་གྲོགས་པོ་གྲོགས་མོ་དེ་བཞིན་མི་མང་ཚོས་སེམས་སྡུག་ཅི་ཆེའི་ངང་བསྐྱངས་ཤིང་། ཚེ་འདས་དེའི་སྐྱེས་མ་སུ་ཟན་བྷྲོག་གིས། And say to yourself, "What can I do to make a difference?" ང་རའི་སྤུ་གུ་ང་རང་ལ་དགོས་ཡོད་དེ། གལ་ཏེ་དེ་འདྲ་བཟོ་ཐབས་མེད་ན་ངའི་སྤུ་གུའི་ཚེ་སྲོག་ཤོར་བ་དེ་དགེ་མཚན་ལྡན་པ་ཞིག་ག་འདྲས་བཟོ་ཡ་འདུག་གམ། དེ་མི་མང་ཚོས་དགོངས་པ་བཞེས་ནས་ཁྱད་པར་བཟོ་རོགས་གནང་སོགས་གསུངས་འདུག། སྐྱེས་ཆེན་ཕ་མའིག་ཧེ་ཡར་གྱིས་ངའི་བུ་མོ་ནི་མི་ལ་བརྩེ་བ་དང་ཚང་མར་འདྲ་མཉམ་འདོད་པ་བྱེད་མཁན་ཞིག་ཡིན། I was overwhelmed at the rainbow of colors in this room. ཚེ་འདས་དེ་ཡིས་མིའི་ཁྲོད་དུ་སྡང་སེམས་མེད་པ་བཟོ་འདོད་བྱས་ཡོད་པས། ངའི་ངོས་ནས་ཞུ་རྒྱུ་ནི། ང་ཚོ་ཚང་མས་ཕན་ཚུན་ལ་དགོངས་པ་དག་པ་གནང་སྟེ། འཁོན་འགྲས་སོགས་པའི་བྱ་གཞག་འདིའི་རིགས་ཡོངས་སུ་མཚམས་འཇོག་གནང་དགོས་འདུག་སོགས་གསུངས་འདུག། རིགས་རུས་དཀར་པོའི་མཆོག་འཛིན་རིང་ལུགས་རིགས་ཤར་ལོ་སི་ཝིལ་ཡོད་སའི་མངའ་སྡེ་ཝར་ཇི་ནི་ཡ་ནས་ཐོན་དགོས་པ་གྲོང་སྡེ་དང་མངའ་སྡེའི་འགོ་ཁྲིད་ཚོས་གསུངས་ཡོད་ཅིང་། You had a group on one side that was bad, and you had a group on the other side that was ཨ་རིའི་སྲིད་འཛིན་གྱིས་ཐོག་མར་དོན་རྐྱེན་དེ་ལ་སྐྱོན་བརྗོད་ཚ་པོ་གནང་མེད་པ་ལ། གང་ས་ནས་སྲིད་འཛིན་ལ་སྐྱོན་བརྗོད་དྲག་པོ་བསྲིངས་བའི་ཉིན་གཉིས་ཀྱི་རྗེས་སུ། White Supremacist འམ་རིགས་རུས་དཀར་པོའི་མཆོག་འཛིན་རིང་ལུགས་པ་དང་། Ku Klux Klan ནམ་དབྱིན་ཇིའི་བསྡུས་ཚིག་ལ་ KKK ཞེས་པ་དཀར་པོ་མཆོག་འཛིན་འཛིན་བཞིན་ཕྱི་མིའི་གནས་སྤོས་ལ་ངོ་རྒོལ་བྱེད་མཁན་གྱི་ཚོགས་ཁག་ཨ་རིའི་ས་ཐོག་ཏུ་འཕེལ་རིམ་བྱུང་བ་ཞིག་གི་ཚོགས་ཁག་དེ་དང་། ནཱ་ཛི་གསར་མ་ཞེས་པ་སོགས་ཀྱི་མིང་སྲིད་འཛིན་ཊྲམཕ་གྱིས་དངོས་སུ་གསུངས་ཏེ་སྐྱོན་བརྗོད་གནང་ཀྱང་། དེའི་ཉི་མ་གཅིག་གི་རྗེས་སུ་སྲིད་འཛིན་ཊྲམཕ་གྱིས་དྲག་ཟིང་དེའི་ཉེན་ཁ་ཕྱོགས་གཉིས་ཀར་ཡོད་པ་ཞིག་གསུངས་པ་བཅས་ལ། ཨ་རིའི་ཁྲིམས་བཟོ་གྲོས་ཚོགས་དང་དབྱིན་ཇིའི་སྲིད་བློན་མེ་ཐེ་བའི་གང་ས་ནས་སྲིད་འཛིན་ཊྲམཕ་ལ་སྐྱོན་བརྗོད་མུ་མཐུད་བཞིན་པ་མ་ཚད། ཕོ་བྲང་དཀར་པོའི་ཕྱིར་ཚོགས་ཁག་མང་པོས་ངོ་རྒོལ་གྲ་སྒྲིག་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། བོད་ཀྱི་གྲོ་མོ་ཁུལ་གྱི་ས་མཚམས་སུ་རྒྱ་གར་དང་རྒྱ་ནག་གི་མཐའ་མཚམས་སྲུང་དམག་གི་དབར་འགལ་ཟླ་ཁ་གཏད་ཀྱི་གནས་བབ་རྒྱུན་མཐུད་ནས་ད་ཆ་ཟླ་བ་གཉིས་ཙམ་སོང་མཚམས་འདིར། གཟའ་མིག་དམར་གྱི་ཉིན་མོར་བོད་ཀྱི་སྟོད་མངའ་རིས་ཁུལ་ནས་རྒྱ་མིའི་མཐའ་མཚམས་སྲུང་དམག་དམག་མིས་དཔལ་མགོན་མཚོའི་ཉེ་ཁུལ་ལ་ཡོང་ཐབས་བྱས་པ་དང་། ལ་དྭགས་ས་ཐོག་ཡོད་པའི་རྒྱ་གར་གྱི་མཐའ་མཚམས་སྲུང་དམག་གིས་བཀག་ནས་ཕྱོགས་གཉིས་ཀྱི་དབར་འཁྲུག་འཛིང་བྱུང་ཞིང་། ཕྱོགས་གཉིས་ཀྱི་དམག་མིས་ཕན་ཚུན་རྡོ་འཕེན་པའི་དོན་རྐྱེན་བྱུང་བ་ཞིག་གཟའ་འཁོར་འདིར་གནས་ཚུལ་ཐོན་སོང་། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་སི་ཨེ་ར་ལི་ཡོན་དུ་ཆར་ཞོད་ཀྱི་འདམ་རུད་ས་རུད་འོག་ལ་གྲོངས་པའི་མི་300ལྷག་གི་ཕུང་པོ་ཁ་གསབ་སྦས་པ་དང་གར་སོང་ཆ་མེད་སོང་བའི་དོན་རྐྱེན་རྒྱ་ཆེ་ཡོད་མུས་རེད་འདུག། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་དུ་ཆར་ཞོད་ཀྱིས་རྐྱེན་པས་ཆུ་ལོག་དང་ས་རུད་འོག་མི་གར་སོང་ཆ་མེད་སོང་བ་ཉུང་མཐར་38དང་། འདས་གྲོངས་སོང་བའི་མིའི་ཁ་གྲངས་ཉུང་མཐར་115བཏོན་འདུག། ཕྱི་ཟླ་8པའི་ཚེས་པ་21གི་ཉིན་ཨེ་ཤི་ཡའི་ས་ཐོག་ཁག་ཅིག་ཏུ་ཆེས་མངོན་གསལ་བྱུང་རྒྱུའི་ཉི་མ་གཟའ་འཛིན་ཞིག་ཨ་མི་རི་ཀའི་ས་ཐོག་ལ་ཆ་ཚང་མངོན་གསལ་བྱུང་གི་འདུག། ཨ་རིའི་སྲིད་འཛིན་ཊྲམཕ་གྱི་དབུ་ཁྲིད་འོག་ཨ་རི་དང་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་དང་མེག་སི་ཀོའི་བར་ལ་དེ་སྔ་ནས་ཡོད་པའི་བྱང་ཨ་མེ་རི་ཁའི་གླིང་ཆེན་གྱི་རྒྱལ་ཁབ་ཚོའི་ནང་ཁུལ་ལ་གུ་ཡངས་ཀྱི་ཚོང་འབྲེལ་དེ་ཨ་རི་ལ་གྱོང་ཁ་ཆེ་བ་གསུངས་ཏེ་བསྐྱར་གྲོས་གནང་རྒྱུའི་ཚོགས་འདུ་དེ་གཟའ་འཁོར་འདིར་དབུ་ཚུགས་པ་དང་། ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་གིས་གཟའ་འཁོར་འདིར་ཨ་རིའི་ལྷོ་ཕྱོགས་ནས་ཡོད་པའི་གླིང་ཆེན་བྱང་ཨ་མེ་རི་ཁའི་རྒྱལ་ཁབ་ཁག་ཅིག་ལ་འཚམས་གཟིགས་གནང་བཞིན་པ་རེད། ཁ་སང་སྤེན་གྱི་རྒྱལ་ས་སྦར་སེ་ལོ་ནའི་སྙན་གྲགས་ཆེ་བའི་ལམ་གཞུང་གཅིག་ཏུ་མི་གཅིག་གིས་མི་ཚོགས་ཀྱི་སྒང་ལ་རླངས་འཁོར་བཏང་ཡོང་ནས་མི་ཉུང་མཐར་80ལ་རྨས་སྐྱོན་དང་ཉུང་མཐར་12བསད་པ་དེ་ནི་ཁ་ཆེའི་རྒྱལ་ཁམས་ཞེས་པས་བརྩམས་པ་ཡིན་ཁུལ་ཚོགས་ཁག་དེས་བརྗོད་འདུག། Voice of America ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་སྒྲིག་འཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་Voice of America་བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་གྱི་རླུང་འཕྲིན་རྒྱང་སྲིང་ཡོད་པས། ལྷན་རྒྱས་ཚོས་དགོངས་འཇགས་ཡོད་པ་ཞུ། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།